ཚགས་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་གང་ཡིན་ཞེ་ན། སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གི་བཀའ་སློབ་གསུང་བཤད་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་གྱི་མཛད་སྒོ་དང་། སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཉིན་མོ་དེ་ལ་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གིས་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་གདན་དྲངས་ཤིང་། ཀུན་བདེ་གླིང་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་དང་གནང་བའི་བཀའ་སློབ་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། དེ་རིང་འཛམ་གླིང་ཞི་བདེའི་དེད་དཔོན་བདག་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཡི་མཚན་དཔེ་བཞད་ནས་མི་ལོ་ཧྲིལ་པོ་90འཁོར་བའི་མཛད་སྒོ་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་དམིགས་བསལ་སྐུ་མགྲོན་ཇོ་བོ་རིན་པོ་ཆེ་དང་། དེ་བཞིན་དུ་ཀུན་དགའ་བཀྲ་ཤིས་ལགས་རྣམ་གཉིས་ཀྱིས་གཙོས་པའི་དེ་རིང་འདིར་ཆིབས་བསྒྱུར་གནང་མཁན་གྱི་སྐུ་མགྲོན་རྣམ་པ་ཡོངས་དང་། དེ་བཞིན་དུ་སྐྱབས་གནས་དགེ་འདུན་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་དང་མཛད་གཙོ་ཟུར་པ་རྣམ་པ་དང་། དེ་བཞིན་དུ་བོད་རིགས་སྤྱི་མཐུན་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པས་གཙོས་པའི་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་དང་འགན་འཛིན་ཟུར་པ་རྣམ་པ་གཙོས་པའི་དེ་གའི་ལྷན་རྒྱས་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་གི་ཉིན་མོ་འདི་འཛམ་གླིང་འདིའི་ཐོག་ཏུ་ཞི་བདེ་ལ་དགའ་བ་དང་དྲང་བདེན་ལ་དགའ་བའི་མི་སྣ་སྤྱི་དང་། ཁྱད་པར་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ། ཡང་སྒོས་བོད་ཁ་བ་གངས་ཅན་པའི་ངོས་ནས་བཀྲ་ཤིས་པའི་ཉི་མ་གཅིག་དང་ཕུན་སུམ་ཚོགས་པའི་ཉི་མ། དོན་གྲུབ་པའི་ཉི་མ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ལོའི་ལོ་དེ་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་90ལ་ཡང་ཕེབས་པའི་གོ་སྟོན་གྱི་ལོ་དམིགས་བསལ་ཅན་ཡིན་པ་ཙམ་དུ་མ་ཟད་པའི་བོད་ཁ་བ་གངས་ཅན་གྱི་སྲས་མཆོག་ལྷ་མོ་དོན་གྲུབ་རྒྱལ་བའི་གསེར་ཁྲི་ལ་ཡང་མངའ་གསོལ་ཞུས་ནས་ལོ་85འཁོར་གྱི་ཡོད་པ་དང་། དེ་ཙམ་དུ་མ་ཟད་པའི་ཕྱི་ལོ་1950འི་ལོ་ལ་ཡང་ད་གིན་དེ་རྒྱལ་བའི་མཛད་རྣམ་ནང་ལ་ཡང་ཇི་ལྟར་མ་གཟིགས་འབུལ་གནང་བ་ནང་བཞིན་གྱི་བོད་སྐབས་དེ་དུས་ཆབ་མདོ་དང་དེ་ཚོའི་ལ་ཡང་རྒྱ་མི་དམག་སླེབས་ནས་བོད་ཀྱི་ཁ་བ་གངས་ཅན་པའི་གནས་སྟངས་ཛ་དྲག་གཉན་འཕྲང་སྐྱབས་མེད་མགོན་མེད་འདི་འདྲ་ཞིག་གྱུར་པའི་སྐབས་ལ་ཡང་། སྔོན་བྱུང་སྔོན་གྱི་ཐུགས་བསྐྱེད་ཀྱི་གོ་ཆ་བརྟན་པོ་དུས་སུ་སྨིན་པ་དང་། གོ་ཆ་བརྟན་པོའི་སྟོབས་ལ་བརྟེན་ནས་རྒྱལ་བ་ཡིད་བཞིན་ནོར་བུ་དགུང་གྲངས་16གི་སྐབས་ནས་ཡང་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ནས་ད་ལོ་མི་ལོ་75དེ་འདྲ་ཅིག་འཁོར་གྱི་ཡོད་པའི་དམིགས་བསལ་གྱི་ལོ་གཅིག་དང་། ལྷག་པར་དུ་དེ་རིང་གི་ཉིན་མོ་འདི་མཚོན་པ་ཡིན་ན་ད་གིན་ཞུས་པ་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུ་ང་རང་ཚོ་སྤྱིར་སྐྱེ་འགྲོ་ཡོངས་དང་ལྷག་པར་བོད་ཁ་བ་གངས་ཅན་པའི་མགོན་སྐྱབས་སུ་སྐུ་ཡི་མཚན་དཔེ་བཞེས་ནས་མི་ལོ་ཧྲིལ་པོ་90འཁོར་གྱི་ཡོད་པའི་དེ་འདྲ་བའི་འཁྲུངས་སྐར་གྱི་སྐལ་བཟང་གི་ཉིན་མོ་འདི་འདྲ་ཞིག་ཡིན་དུས། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་མེ་ཏོག་གང་ལ་ཕོག་པའི་གདུལ་བྱ་གི་ངོས་ནས་ཡིན་ནའང་འདྲ། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པའི་ངོས་ནས་ཡིན་ནའང་འདྲ། འཛམ་གླིང་འདི་ཡི་ཐོག་གི་ཞི་བདེ་ལ་དགའ་བའི་མི་སྣའི་ངོས་ནས་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཉི་མ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ས་གནས་ནིའུ་ཡོག་ལ་ཡིན་ན་ཡང་དགའ་བཞིན་སྤྲོ་བཞིན་དང་དགའ་དད་སྤྲོ་གསུམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་གནང་གི་ཡོད་པ་དང་། ང་རང་ཡིན་ནའང་འདིའི་ཐོག་ལ་ཡང་མཉམ་ཞུགས་ཞུ་ཡ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། ཁ་སང་དེ་བ་རྒྱལ་ཁབ་གཞན་དག་དེ་བ་ལ་ཡང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་ཤོག་ཅེས་གསུང་གི་འདུག་དེ་ལས་ཡིན་ན་ཡང་དེ་ས་གནས་ལ་ཡང་འདུག་སེ་ཅིག་བཅར་ཡ་བྱུང་བ་དེ་ཞེ་དྲག་གི་དགའ་པོ་བྱུང་ཅེས་ཞུ་ཡ་ཡིན། ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དེ་དགའ་དད་སྤྲོ་གསུམ་གྱི་ཐོག་ནས་གནང་གི་ཡོད་རེད། གནང་ཡག་དེ་ཡང་ད་ཅིག་མཛད་སྒོའི་རྣམ་པ་ཅིག་དང་སྤྲོ་སྐྱིད་ཀྱི་རྣམ་པ་ཅིག་གཅིག་པོ་མ་ཡིན་པར་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་པའི་ཐོག་ནས་རེད་བ། སྲུང་བརྩི་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ལ། བཀའ་དྲིན་དྲན་ཡག་དེ་ཡང་དེ་རིང་གི་ཉིན་མོ་འདི་ཙམ་མ་ཡིན་པ། མཛད་སྒོ་དེ་གྲོལ་བའི་རྗེས་ལ་ཡིན་ན་ཡང་ནམ་ཞག་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཐུགས་ལ་བཞག་པའི་ཐོག་ནས་བཀའ་དྲིན་སྙིང་ལ་བཅངས་པའི་ཐོག་ནས་བཀའ་དགོངས་སྒྲུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འདི་འདྲ་ཞིག་སྒྲུབ་གནང་པ་ཡིན་ན་ང་རང་ཚོ་སྔོན་དང་པོ་མི་བཟང་པོ་ཅིག་ཆགས་ཀྱི་རེད། འདིའི་ཐོག་ལ་ཡང་ང་རང་ཚོ་གི་ཤ་པགས་རུས་གསུམ་དེ་བོད་ཁ་བ་གངས་ཅན་གྱི་ཤ་པགས་རུས་གསུམ་ཡིན་པ་ཙམ་དུ་མ་ཟད་པའི་བོད་མི་མིང་དོན་མཚུངས་པ་ཅིག་ཆགས་ཀྱི་རེད་ལ། བོད་མི་རིགས་ཀྱི་འགན་འཁྱེར་ཐུབ་མཁན་ཅིག་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དང་བཅས་པ་ལ་ཡང་སྲུང་སྐྱོབ་བྱེད་ཐུབ་མཁན། བོད་པའི་བདེན་པའི་འཐབ་རྩོད་བྱེད་ཐུབ་མཁན་གྱི་མི་རིགས་ཅིག་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་འདི་འདྲ་ཅིག་བསྒྲུབས་པ་ཡིན་ན་སོ་སོ་ལ་ལྟོས་ཏེ་འདི་ལས་ལྷག་ཡོད་མ་རེད་ལ། བོད་མི་རིགས་ལ་ལྟོས་ཏེ་འདི་ལས་ལྷག་མེད་པ་ཞིག་ཡིན་པ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད། རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་འདིའི་ཐོག་ལ་སྤྱི་ཡོངས་ནས་ཞུས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་པའི་དགོངས་བཞེད་ཆེན་པོ་བཞི་དང་འབྲེལ་བའི་ད་མཛད་འཕྲིན་བསམ་གྱིས་མི་ཁྱབ་པ་འདི་འདྲ་ཞིག་ཡོད་རེད། ངས་ཚང་མ་ཅིག་ཞུ་ ཐུག་ཡ་ཡོད་མ་རེད་ལ་ཞུ་ཡ་གི་དུས་ཚོད་ཡང་ཡོད་མ་རེད། ད་དེའི་ཐོག་ནས་དཔེར་ན་རྒྱལ་བ་རིན་པོ་ཆེ་གི་འཛམ་གླིང་འདིའི་ཐོག་གི་རྒྱལ་བ་རིན་པོ་ཆེ་གི་མི་ས་ཡ་སྟོང་ཕྲག་8་ཡོད་པའི་ནང་ནས་རྒྱལ་བ་རིན་པོ་ཆེ་མི་གཅིག་ཡིན་པའི་ཆ་ནས་འཛམ་གླིང་ཀུན་ཁྱབ་ཀྱི་ཐོག་ནས་འགྲོ་བ་མི་ཡི་བཟང་སྤྱོད་དང་མཐུན་སྒྲིལ་གྱིས་མཚོན་པའི་དེ་འདྲས་ཀྱི་གོང་འཕེལ་ཡོང་ཡག་གི་ཆེད་དུ་རླབས་ཆེན་གྱི་མཛད་འཕྲིན་ཞེ་པོ་ཅིག་བསྐྱངས་ནས་འཛམ་གླིང་སྤྱི་ལ་ཡིན་ན་ཧ་ལས་པའི་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་བཀའ་དྲིན་འདི་བཀའ་དྲིན་དུ་བའི་དྲན་པའི་ཐོག་ནས་བཀའ་དྲིན་འདི་བཀའ་དྲིན་ལ་ངོས་ཟིན་པའི་ཐོག་ནས་འཛམ་བུ་གླིང་གི་ཤར་ནུབ་ཀྱི་རེད་བ་མི་རིགས། ད་ག་ནང་བཞིན་གྱི་མི་རིགས་ཀྱི་ཆ་ནས་དཀར་ནག་དང་གནས་ཡུལ་གྱི་ཆ་ནས་པའི་རྒྱལ་ཁབ་འདྲ་མིན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་མཛད་རྗེས་དེ་མཐོང་བའི་ཐོག་ནས་མཇལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་རེད། ཨ་རིའི་གསེར་གྱི་གཟེངས་རྟགས་རེད། ཁེ་ན་ཌ་མི་སེར་གྱི་ཆེ་མཐོང་གི་གཟེངས་རྟགས་ཀྱིས་མཚོན་པའི་ད་གིན་དེ་མཛད་པའི་རྒྱལ་བ་རིན་པོ་ཆེ་གི་ད་མཛད་རྣམ་དང་འབྲེལ་བའི་འདི་ནང་གསུངས་པ་ནང་བཞིན་གྱི་པའི་180་ལྷག་དེ་ཡང་180་གསུང་ཡ་དེ་སྙན་གྲགས་དང་ལྡན་པའི་གཟེངས་རྟགས་དེ་འདྲ་ཅིག་འབུལ་བཞེས་བསྐྱངས་པ་རེད། དངོས་གནས་འཛམ་བུ་གླིང་འདིའི་ཐོག་ལ་ཡ། མི་སྣ་བྱེ་བྲག་པ་གཅིག་ལ་ཡ་སྙན་གྲགས་ཅན་གྱི་གཟེངས་རྟགས་པའི་བརྒྱ་ཕྲག་མང་པོ་འདི་འདྲ་ཅིག་འབུལ་བ་དེ་རྒྱལ་བ་རིན་པོ་ཆེ་ཕལ་ཆེར་གཅིག་པོ་ཆགས་ཀྱི་ཡོད་རེད་ལ། མ་འོངས་པ་ཡིན་ནའི་དེ་ལྟ་བུ་ཞིག་མེད་པ་ཞིག་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དངོས་གནས་ཀྱི་རླབས་ཆེན་གྱི་མི་སྣ་གཞན་ལས་འགྲན་བྲལ་ནས་ན་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད་ལ། འདི་འདྲས་ཅིག་ང་རང་ཚོ་བོད་ཁ་བ་གངས་ཅན་པའི་མགོན་སྐྱབས་ལ་ཕེབས་པ་དང་ང་ཚོ་བོད་ཁ་བ་གངས་ཅན་པ་ནང་འདི་འདྲས་ཅིག་ཕེབས་པ་དེ་ང་རང་ཚོའི་མི་རིགས་འདི་གི་དངོས་གནས་དྲང་གནས་ཀྱི་སྤོབས་པ་རེད་ལ། མ་འོངས་པ་ཡིན་ན་ཡང་འདྲ་འདས་པའི་སྐབས་ལ་ཡིན་ན་ཡང་འདྲ་དེ་ལྟ་བུ་ཅིག་པའི་བྱུང་ཟིན་པ་དང་འབྱུང་རྒྱུ་ཁག་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་དངོས་གནས་ང་ཚོ་སྤོབས་པ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ཁ་བ་གངས་ཅན་པའི་ཆེད་དུ་སྐུ་ལས་ག་ཚད་བསྐྱོན་པ་རེད། ད་རིང་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90འི་འཁྲུངས་སྐར་སྲུང་བརྩི་གནང་གི་ཡོད་རེད། 80་མ་རེད། 70་མ་རེད། 90འི་འཁྲུངས་སྐར་སྲུང་བརྩི་གནང་གི་ཡོད་རེད། དགུང་ལོ་90་གི་བར་དུ་རྒྱལ་བ་རིན་པོ་ཆེ་པའི་རྒྱལ་བའི་པའི་མཚན་གནས་ཡོད་པ་དང་ད་ག་ནང་བཞིན་གྱི་རྒྱལ་བའི་འདི་འདྲ་ཅིག་ཡོད་རེད། དེ་ལས་བོད་ཁ་བ་གངས་ཅན་པའི་ཆེད་དུ་འཛམ་གླིང་ཤར་ནུབ་ག་ས་ག་ལ་ཡ་ཕྱག་གཉིས་ཐལ་མོ་སྦྱར་ནས་བོད་ཁ་བ་གངས་ཅན་པའི་ཆེད་དུ་སྐུ་ལས་ག་ཚད་བསྐྱོན་ཡོད་རེད། ང་རང་ཚོ་59འི་སྐབས་ལ་ཡ། དངོས་གནས་ཀྱི་གནས་སྟངས་ཐབས་སྐྱོ་པོ་འདི་འདྲའི་ཅིག་གི་སྐབས་ལ་ཡ། ངོ་ཤེས་པ་ས་དང་གནམ་གཉིས་མ་ཞིག་མེད་པའི་གནས་སྟངས་འདི་འདྲའི་ཅིག་གི་འོག་ནས། ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་སྐྱབས་བཅོལ་བ་ས་ཡ་100་ལྷག་ཙམ་ཡོད་པའི་ནང་ནས་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་བྱས་ནས། ང་རང་ཚོ་ལ་ཡ། དམངས་གཙོའི་ཀ་བ་གསུམ་གྱི་སྒྲོམ་གཞི་རེད། ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ལྟེ་གནས་ཀྱི་ཆ་ནས་དགོན་པ་ཁག་རེད། སློབ་གྲྭ་ཁག་རེད། དེ་བཞིན་དུ་ང་རང་ཚོ་གི་པའི་གཞིས་ཆགས་ཁག་རེད། དེ་ལ་སོགས་པའི་མང་པོ་ཅིག་གི་པའི་བཙུགས་གནང་པ་ཙམ་དུ་མ་ཟད་པའི་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཡིན་ན་ཡང་ཅིག་སྐུ་ཚབ་དོན་གཅོད་ཁག་རེད། དེ་ཡི་ཁྱབ་ཁོངས་ལ་ཡང་སྤྱི་མཐུན་ཚོགས་པ་ཁག་རེད། དེ་དང་འབྲེལ་བའི་ཐོག་ནས་རིག་གཞུང་དང་ད་ག་ནང་བཞིན་སྐད་ཡིག་དང་བཅས་པ་ལ་ཡང་སྦྱོང་སྤྱོད་སྤེལ་གསུམ་བྱེད་ཡག་གི་སྡེ་ཚན་ལ་སོགས་པ་དང་མང་པོ་ཞེ་པོ་ཅིག་འདི་འདྲ་ཞིག་ཚུགས་ཐུབ་པ་དེ་སྐྱབས་བཅོལ་བ་གཞན་དང་མ་འདྲ་བའི་འདྲ་འདྲ་ནས་མ་འདྲ་བ་ཆགས་བསྡད་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ཉག་གཅིག་གི་ཐུགས་རྗེ་བཀའ་དྲིན་རེད་བ། དེ་ཡིན་དུས་ད་ང་རང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ད་ལྟའི་སྐབས་ལ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། དེ་ལས་སྤྱིར་སྐྱེ་འགྲོ་ཡོངས་དང་ང་རང་ཚོ་བོད་ཁ་བ་གངས་ཅན་པའི་ཆེད་དུ་སྐུ་ལས་ག་ཚད་སྐྱོན་གྱི་ཡོད་རེད། མཛད་པ་ག་ཚད་བསྐྱང་གི་འདུག་དེ་ཡིན་དུས་ང་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་འདི་ཚོ་ཐུགས་ལ་བཞག་པའི་ཐོག་ནས་ད་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ང་ཚོ་ད་ལྟ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་མི་རབས་རྒན་པ་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཆོས་དང་རིག་གཞུང་གང་ཅིའི་ཐད་ནས་རེད་བ། ཆབ་སྲིད་དང་བཅས་པ་གང་ཅིའི་ཐད་ནས་ད་འདི་འདྲའི་ཅིག་གི་གནས་བསྡད་ཡག་དངོས་གནས་ཀྱི་པའི་གཟི་བརྗིད་རེད་ལ། ཕྱོགས་གཅིག་ནས་ང་རང་ཚོ་མངོན་འདོད་འགྲུབ་ཡོད་མ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། དགུང་ལོ་90་ཕེབས་པའི་འཁྲུངས་སྐར་ད་ལྟ་གནང་དང་གནང་བཞིན་པ་རེད། འདི་འདྲ་ཅིག་སྐབས་ལ་ཡ་དངོས་གནས་ང་ཚོ་ཐུགས་ལ་ཡ་ཅིག་ཚོར་བ་ཡོད་པའི་ཐོག་ནས་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་ཡང་གཙོ་བོ་ག་དུས་ཡིན་ནའི་ཐུགས་ཀྱི་དམ་བཅའ་བཞི་གི་ཐོག་ནས་ཞུས་པ་ཡིན་ན་ཡང་ཅིག་མཐུན་སྒྲིལ་དང་དེ་དང་འབྲེལ་བའི་ཅིག་འཛམ་གླིང་ཞི་བདེ་ཡོང་ཡག་དང་བྱམས་བརྩེ་དང་ལྡན་པ་བཀའ་ཕེབས་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་ལ་ཡ་བོད་ཁ་བ་གངས་ཅན་པ་ཚོ་ལ་དམིགས་བསལ་གྱི་ང་རང་ཚོ་པའི་ཆོལ་ཁ་ཡིན་ནའི་འདྲ་ཆོས་བརྒྱུད་ཡིན་ནའི་འདྲ་མཐུན་སྒྲིལ་གཅིག་ཏུ་སྒྲིལ་དགོས་ཡོད་པ་ཡང་ནས་ཡང་དུ་བཀའ་ཕེབས་ཀྱི་ཡོད་པ་རེད། རེད་བ། དེ་ཡིན་དུས་ང་ཚོས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐབས་གང་ཐུབ་གནང་ཡོད་རེད། དེ་ལས་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་པའི་བཀའ་དགོངས་ཡོངས་སུ་རྫོགས་པ་ཞིག་ང་ཚོས་སྒྲུབ་ཐུབ་ཡོད་རེད་པས། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་གྱི་ང་རང་ཚོ་པའི་ཆོལ་ཁ་ཡིན་ནའི་འདྲ། རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་ད་ཆོས་བརྒྱུད་ཡིན་ནའི་གཙོ་བོ་ཆོལ་ཁ་ཡིན་ནའི་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་གྱི་མཐུན་སྒྲིལ་ཆ་ཚང་བ་ཞིག་ཡོང་གི་ཡོད་རེད་པས། རང་ཕར་རྒྱབ་རོགས་ཚུར་རྒྱབ་ནས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་དོ། དེ་ཡིན་དུས་དེ་ཚོའི་ཐོག་ལ་གང་ལྟར་ང་རང་ཚོ་ཆོལ་ཁ་དབྱེ་མེད་ཆོས་བརྒྱུད་དབྱེ་མེད་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དང་མཐུན་པའི་ཐོག་ནས་སོ་སོའི་རིག་གཞུང་སྲུང་སྐྱོབ་རེད། རིག་གཞུང་གི་གཞི་རྩ་སྐད་ཡིག་སྲུང་སྐྱོབ་རེད། ང་རང་ཚོ་བདེན་པའི་འཐབ་རྩོད་རེད། དེ་ཚོ་ཧུར་ཐག་གནང་རོགས་བྱེད་ཅེས་ཞུ་གི་ཡོད། དེ་འདྲ་ཞིག་གནང་པ་ཡིན་ན། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ནའི་དངོས་གནས་ཐུགས་དགྱེས་པའི་མཆོད་སྤྲིན་གྱི་ཐོག་ནས་སྐུ་ཚེ་ཞབས་པད་བརྟན་ཡ་འདི་ལས་ལྷག་པ་ཞིག་ཡོང་གི་མ་རེད་ལ། ང་རང་ཚོ་ཡིན་ན་ཡང་དེ་ལས་ལྷག་པའི་ཅིག་བསོད་ནམས་བསགས་ཡ་ཞིག་ཡོང་གི་མ་རེད། དེ་ཡིན་དུས་དེ་ཚོ་ཐུགས་ལ་བཞག་པ་ཞིག་དང་། ལྷག་པར་དུ་དགུང་ལོ་90་ལ་ཕེབས་པའི་འཁྲུངས་སྐར་གྱི་སྐབས་ལ་ཡང་སོ་སོའི་ངོས་ནས་དེ་སྔོན་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་མཐུན་པ་དེ་འདྲ་ཅིག་ཞུ་ཐུབ་ཡོད་པ་ཡིན་ན། སོ་སོ་ལ་དངོས་གནས་ཀྱི་རྗེས་སུ་ཡི་རང་གི་ཐོག་ནས་མ་འོངས་པར་སྔར་ལས་ལྷག་ཞུ་བསམ་པ་ཞིག་དང་། དེ་འདྲ་ཅིག་བྱུང་མེད་ན་ད་ནས་བཟུང་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་པ་ཅིག་དང་། ཅིག་བོད་པ་ཟེར་བའི་མིང་ཐོགས་པ་ཙམ་དུ་མ་ཟད་པའི་བོད་པའི་འགན་ཁུར་འཁྱེར་ཐུབ་པ་ཅིག་གནང་བསམ་པའི་ཐོག་ནས་དེ་ཚོ་ཐུགས་ལ་བཞག་པ་ཅིག་གནང་རོགས་བྱེད་ཅེས་འདི་ཞུ་གི་ཡོད། མཐའ་དོན་རྒྱལ་བ་ཡིད་བཞིན་ནོར་བུ་པའི་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ། མགྱོགས་ནས་མྱུར་དུ་རང་ཡུལ་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་ཞབས་ཟུང་རེ་འགའ་མྱུར་དུ་འཁོད་ཐུབ་པ། བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་ཐུབ་པའི་སྨོན་འདུན་ཞུ་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།